ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་ནང་ལ་ད་ལྟ་དེ་སྐད་ཆ་བཤད་དེ་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་མདང་དགོང་དང་ཚོ་དེ་རིང་དེ་ཚོ་ན་ད་ཚོ་དེ་རྒྱ་གར་དང་ད་ལྟ་རྒྱ་གར་རྒྱ་མཚོ་གི་ནང་ལ་ཡོད་རྒྱུ་དེ་རེད། ད་རྒྱ་གར་གྱི་དེ་རེད་ཁྱིམ་མཚེས་རྒྱལ་ཁབ་དེ་ད་མཱལ་དིབ་ལབ་མཁན་དེ་རེད། ད་ང་ཚོ་གླིང་ཕྲན་གྱི་དེ་ག་ད་རྒྱལ་ཁབ་ཆུང་ཆུང་འདྲ་བོ་ཅིག་ཡོད་པ། འོ་ད་དེ་གི་རྒྱལ་ཁབ་དེ་གཉིས་བར་ལ་ད་ལྟའི་ཆ་ལ་ད་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཞིག་ད་འགྲོ་གི་ཡོད། དེ་རེད་ག་ད་གནས་ཚུལ་ད་ལྟའི་ཆ་ལ་ད་སྤྱི་ཚོགས་དྲ་རྒྱ་ནས་ཞེ་བོ་ཞིག་ད་ཁྱབ་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཞེ་རོ། ཨ་ནི་ད་དེ་གི་རྙོག་དྲ་དེ་ཡང་ད་ག་སེ་ཡང་ང་ཚོ་རྙོག་དྲ་ཆུང་ཆུང་གི་བཟོ་རོ། ཡང་མ་སྤྱིར་བཏང་གི་དེ་རེད་ད་རྙོག་དྲ་དེ་ར་གལ་ཅིག་མ་རེད་ཞེ་རོ། ཨ་ནི་ད་དེ་ལས་ལྡོག་སྟེ་ད་ལྟའི་ཆ་ལ་ད་དེ་གི་རྙོག་དྲ་དེ་གི་སྒང་ལོགས་ད་ང་ཚོ་དེ་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད་ད་གསར་ཁང་མང་ཆེ་བ་ཡིན་ན་མང་ཆེ་བ་ཞིག་ན་ཞེ་བོ་ཞིག་ན་ད་དོ་སྣང་ཅིག་བྱས་རོ། ཨ་ནི་ད་གསར་ཁང་ཙམ་མ་ཡིན་པ་ག་ད་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་རྒྱ་གར་གི་ལྟད་མོ་འཁྲབ་མཁན། ཨ་ནི་དེ་རེད་རྒྱ་གར་གི་དེ་རེད་ད་ང་ཚོ་ཀི་རི་ཀེ་ཊི་རྩེད་མཁན་དེ་རེད་ག་ད་མི་སྐད་གྲགས་ཆེ་བོ་མང་པོ་ཞེ་བོ་ཞིག་བ། འོ་ཁོང་ཚོ་གི་ནས་ག་ད་ད་ལྟའི་ཆ་ལ་ད་དེའི་སྒང་ལ་ཞེ་བོ་ཅིག་བས་དེ་དོ་སྣང་བཟོ་ར་བྱས། ཡང་མ་ག་ད་དེ་དང་འབྲེལ་བའི་ཐོག་ནས་ག་ད་ཡི་གེ་མང་པོ་ཞེ་བོ་ཞིག་ད་ང་ཚོ་ད་དེ་ཊུ་ཝི་ཊར་ནང་ག་ད་བྲིས་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར་འོ། ཨ་ནི་ད་ང་ཚོ་ད་རྒྱ་གར་གི་དེ་རེད་ད་གསར་ཁང་དང་དེ་ད་རྒྱ་གར་གི་དེ་རེད་ད་ང་ཚོ་མི་སྐད་གྲགས་ཆེ་བོ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་སྤྱིར་བཏང་གི་དེ་རེད་ད་ང་ཚོ་རྒྱ་གར་གི་དེ་རེད་ད་མི་མང་པོ་ཞེ་བོ་ཞིག་ནས་ད་ད་ལས་ད་ང་ཚོ་མཱལ་དིབ་དང་ད་ང་ཚོ་རྒྱ་གར་གི་ད་རྙོག་དྲ་དེ་ལ་བལྟས་ཡིན་ཙང་དེ་ད་མཱལ་དིབ་ལ་ཞེ་བོ་ཞིག་མ་དགའ་བའི་རྣམ་འགྱུར། ཡང་མ་ག་ད་མཱལ་དིབ་ལ་ག་ད་ངོ་རྒོལ་གི་དེ་ག་ད་ད་བས་དེ་ཡི་གེ་བཟོ་ར། ཡང་མ་ག་ད་ངོ་རྒོལ་གི་རྣམ་འགྱུར་མང་པོ་ཞེ་བོ་ཞིག་ད་ལྟའི་ཆ་ལ་ང་ཚོ་ད་དེ་སྤྱི་ཚོགས་དྲ་རྒྱ་ནས་ཞེ་བོ་ཞིག་ད་བཀྲམ་ཡ་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལས་དེ་ད་ང་ཚོ་མཱལ་དིབ་དང་ཨ་ནི་དེ་ད་ང་ཚོ་རྒྱ་གར་གཉིས་བར་གྱི་དཀའ་ངལ་དེ་ད་ག་སེ་ད་ཡང་དཀའ་ངལ་བས་དེ་ད་ག་ལོ་ང་ཚོ་ཆུང་ཆུང་དེ་ར་གལ་ཅིག་མ་རེད་ཤར་བ། ཨ་ནི་དེ་ལ་ཏོག་ཙམ་ད་གང་ད་དེ་གལ་ཆེ་བོ། ཨ་ནི་དེ་གལ་ཆེ་བོ་ཡིན་པ་ཙམ་མ་ཟད་དེ་གང་ད་དེ་སྐོར་ལ་ཏིག་ཙམ་ད་གོ་ཚད་དེ་དེ་ཀྱང་གང་ད་ད་གལ་ཆེ་བོ་རོ་ཞིག་གང་ད་ཅིག་ཆགས་ད་ཤར་བ། འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་འདྲ་བོ་ཅིག་བཤད་ན་བསམ་སོང་། ཨ་ནི་དམིགས་སུ་བཀར་བྱས་ད་ག་རེ་ཟེར་ན་དེ་ད་རྒྱ་གར་དང་ད་ང་ཚོ་ད་མཱལ་དིབ་གཉིས་བར་གྱི་དཀའ་ངལ་དེ་ཡང་སྤྱིར་བཏང་དེ་ང་ཚོ་མི་མང་དང་མི་མང་བར་གྱི་དཀའ་ངལ་འདྲ་བོ། ཡང་མ་ཏིག་ད་ང་ཚོ་ཁ་ལོ་ད་ཆོས་ལུགས་འདྲ་བོ་དང་ཡང་མ་དེ་ང་ཚོ་ད་ཁ་ལོ་ད་སྤྱི་ཚོགས་ཀྱི་དེ་རྙོག་དྲ་ཙམ་གལ་མ་ཡིན་པ་རོ། ཨ་ནི་ད་དེ་ལས་ལྡོག་སྟེ་ད་དཔེར་ན་ཕྱོགས་གཞན་མ་ཞིག་ལྟ་བ་ན་ད་ལྟའི་ཆ་ལ་རྒྱ་གར་དང་མཱལ་དིབ་གཉིས་ཀྱི་དཀའ་ངལ་དེ་ཐད་ཀར་དེར་ཆབ་སྲིད་དང་འབྲེལ་བ་ཡོད་ཅིག་གང་ལྟར་ཅིག་ཆགས་རེད་བ། ད་འདི་ག་རེ་ཟེར་གང་ལྟར་ད་ད་ལྟའི་ཆ་ལ་ཕན་ཡང་ང་ཚོ་མཱལ་དིབ་ནང་ལ་ཡོད་རྒྱུ་དེ་གང་ལྟར་གཞུང་དེ་ཏིག་ཙམ་ཕར་རྒྱ་ནག་ལ་དགའ་བོ་བྱེད་མཁན། ཏིག་ཙམ་ཕར་རྒྱ་ནག་ལ་ཉེ་བོ་བྱེད་མཁན་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ཏིག་ཙམ་ད་རྒྱ་གར་ལ་མ་དགའ་བའི་བཟོ་ར། ཡང་མ་ཏིག་ཙམ་གང་ལྟར་རྒྱ་གར་ལ་གང་ལྟར་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་གང་ལྟར་གཞུང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲས་ཀྱི་གང་ལྟར་ད་གནད་འགག་ཡང་མ་དེ་འདྲས་གང་ལྟར་ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་གང་ལྟར་ད་རྙོག་དྲ་འདྲ་བོ་དེ་གང་ལྟར་ཆུང་ཆུང་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་སོང་ད་ད་ལྟ་གི་དུས་ཚོད་ལ་རྒྱ་གར་དང་ད་ལྟ་མཱལ་དིབ་གཉིས་རྙོག་དྲ་དེ་ཏིག་ཙམ་ད་གང་ལྟར་ད་གང་ལྟར་ཧ་གོ་ཡ་དེ་གང་ལྟར་ད་གནད་འགག་ཆགས་བསྡད་ཤག་རེད་བ། འོ་དེ་འདྲས་ཀྱི་ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། འོ། དེ་ཆ་ད་དེ་ཡིན་ཙང་ང་ཚོ་ད་དང་པོ་དེ་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ཟེར་ད་དེ། ད་ལྟ་རྒྱ་གར་རྒྱ་མཚོ་གི་ནང་ལ་ཡོད་རྒྱུ་དེ་རེད། ད་རྒྱ་གར་གྱི་དེ་རེད་ཁྱིམ་མཚེས་རྒྱལ་ཁབ་ཆུང་ཆུང་དེ་ད་མཱལ་དིབ་འདྲ་བོ་ཆ་བཞག་པ་ན་ད་ང་ཚོ་རྒྱལ་ཁབ་ཀྱི་དེ་རེད་ད་ང་ཚོ་ཕའི་རྒྱ་ཁྱོན་གཅིག་རེད། ཨ་ནི་དེ་ད་ག་རེ་ཟེར་དེ་རྒྱལ་ཁབ་ད་ག་ནང་ལ་དེ་ཉིད་ཀྱི་ད་ང་ཚོ་མི་མང་གི་མི་འབོར་ལ་ལྟ་བ་ན་དཔེ་དེ་ཞེ་པོ་ཆུང་ཆུང་རེད། ད་དཔེ་ན་ས་ཆ་ཡང་རྒྱ་ཆུང་ཆུང་། ཨ་ནི་ཕའི་ནང་ལ་དེ་ཉིད་མི་འབོར་དང་ཕལ་ཆེར་དེ་ད་ང་ཚོ་འབུམ་6་དེ་མ་གཏོགས་དེ་འདྲའི་གང་ལྟར་ཅིག་དེ་འདྲ་ཙམ་ཞིག་མ་གཏོགས་ཅིག་ཡོད་ས་མ་རེད་བ། འོ་དེ་འདྲའི་གི་གནད་འགག་ཅིག་ནས་ཡང་མི་མང་པོ་ཞེ་པོ་ཅིག་དོ་སྣང་ག་རེ་སླེབས་ཟེར་ན་ད་དེ་འདྲའི་གི་རྒྱལ་ཁབ་ཆུང་ཆུང་། ཨ་ནི་དེ་འདྲའི་གི་མི་འབོར་ཆུང་ཆུང་ཅིག་དང་ཡང་མི་འབོར་ཆུང་ཆུང་གི་རྒྱལ་ཁབ་ཅིག་དང་ད་རྒྱ་གར་གཉིས་བར་ལ་རྙོག་དྲ་ཆུང་ཆུང་སྒང་ལ་ཞེ་པོ་ཅིག་དོ་སྣང་བྱེད་དང་ཞེ་པོ་ཅིག་དཔེ་དེ་ཕའི་ལྟ་གལ་དེ་འདྲའི་གི་གནད་འགག་དང་དེ་འདྲའི་གི་ད་ཕའི་ང་ཚོ་ཁ་ལོ་ད་ག་ནས་དེ་ག་རེ་ཡ་རེད་ལབ་མཁན་དེ་སྐོར་ལ་ཡང་ཐུང་ཐུང་ཅིག་གོ་སའི་རྒྱ་ཆེ་ཆེ་དད་པ་ཅིག་ཡར་སོང་བ། འོ་དེ་འདྲ་སོང་ད་དེའི་སྐོར་ལ་ངས་ཐུང་ཐུང་འདྲ་བོ་ཆ་བཞག་པ་ན། ཐུང་ཐུང་ཅིག་བཤད་པ་ན་ད། ད་སྤྱིར་བཏང་ད་ང་ཚོ་མཱལ་དིབ་ལབ་མཁན་རྒྱལ་ཁབ་ད་ང་ཚོ་ས་གཞི་རྒྱ་ཁྱོན་སྒང་ནས་ཆུང་ཆུང་། ཨ་ནི་མི་འབོར་སྒང་ནས་ཉུང་ཉུང་ཞིག་ཡིན་པ་ན་ཡང་ད་ལྟ་རྒྱལ་ཁབ་ཁོ་རང་གི་གནས་ས་གི་ས་ཆ་དེ་ཞེ་པོ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ད་ལྟ་གི་དེར་ད་ང་ཚོ་ས་ཁམས་ཆབ་སྲིད་དང་འབྲེལ་ཡོད་ཐོག་ད་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་ཆགས་རེད་བ། ད་དེ་ག་རེ་ཟེར་ད་ད་དེ་ད་ང་ཚོ་མཱལ་དིབ་ལབ་མཁན་གྱི་རྒྱལ་ཁབ་དེ་རུ་ཆ་བཞག་ན་ད་ང་ཚོ་རྒྱ་གར་གྱི་ད་ང་ཚོ་ཕལ་ཆེར་ད་ལྟ་ལྷོ་བྱང་ཕྱོགས་ཀྱི་དེ་ད་རྒྱ་གར་རྒྱ་མཚོ་ནང་ལ་ཡོད་རྒྱུ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་དཀྱིལ་མ་ད་དུང་བྱས་ན་གང་ལྟར་ད་ང་ཚོ་ཡུ་རོབ་དང་ཨ་ནི་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནས་ད་ཅ་ལག་དང་སྣུམ་ད་གས་ག་རེ་ཅིག་གང་ལྟར་མ་ད་ཨེ་ཤི་ཡ་ནས་དབོར་སྐྱོད་ནས་འདི་ཚང་མ་གང་ལྟར་ད་མཱལ་དིབ་བརྒྱུད་ནས་གང་ལྟར་མར་དབོར་རང་དབོར་ཆགས་ཀྱི་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་ང་ཚོ་ཨེ་ཤི་ཡ་ནས་ཡང་ད་ལྟ་ང་ཚོ་ཡང་ཁ་ཆེ་ལུང་པ་དང་ཨ་ནི་ཡུ་རོབ་ནང་ལ་ཅ་ལག་ག་རེ་ཅིག་དབོར་སྐྱོད་ནས་ཚང་མ་གང་ལྟར་ད་མཱལ་དིབ་དང་ད་ལྟ་རྒྱ་གར་གྱི་གང་ལྟར་དཀྱིལ་མ་དེ་ནས་ཡ་ད་མ་འགྲོ་རང་འགྲོ་འགྲོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་གལ་སྲིད་དེ་ནི་འགྲོ་མ་ཐུབ་ཡང་གཞན་མ་ཞིག་བསྐོར་ནས་འགྲོ་བྱུང་ན་ཡང་རྦད་དེ་དུས་ཚོད་ཞེ་པོ་འགོར་བ་དང་ཡང་མ་འདང་ཡང་དཀའ་ངལ་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཡོང་བསྡད་རེད་བ། འོ་དེ་འདྲའི་གི་གནད་འགག་ཅིག་ད་དང་པོ་དེ་གང་ལྟར་མཱལ་དིབ་དེ་ལ་གང་ལྟར་ད་ཕར་ཚུར་ཅ་ལག་དབོར་འདྲེན་བྱས། ཨ་ནི་ཕར་ཚུར་ཚོང་འབྲེལ་དང་གང་ལྟར་འབྲེལ་ཡོད་དེ་རིགས་གང་ལྟར་ད་ཕའི་གང་ལྟར་ད་ལམ་པ་གལ་ཆེ་བོ་ཞིག་ཨ་ནི་མཱལ་དིབ་ལ་ཅིག་ཡར་འོ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་མཱལ་དིབ་ནང་ལ་ཡོད་རྒྱུ་དེ་རེད། ད་མཱལ་དིབ་ཁོ་རང་ལ་དེ་རིགས་ཀྱི་ད་དག་ལྟ་རྒྱུ་དེ་རེད། ད་ང་ཚོ་གླིང་ཕྲན་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ཏིག་ཁ་ལོ་ད་སྤྱིར་བཏང་མི་དེ་གི་ཡ་མ་ཡིན་ན་དེ་གི་གླིང་ཕྲན་ཚོ་ནང་ཡང་དེ་རེད་ང་ཚོ་ དམག་སྒར་བཞག་ཡ་ཚོར་བ་ཡང་མ་དེ་ན་ང་ཚོ་ད་དམག་དང་འབྲེལ་ཡོད་དོ་ན་ག་ད་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་ལ་ག་ད་བེད་སྤྱོད་ཞེ་པོ་ཞིག་ད་དེ་གླིང་ཕྲན་དུ་ཅིག་ཡར་བ་ད་དཔེར་ན་ཆ་ན་ད་ལྟ་དེ་མཱལ་དིབ་གི་དེ་གླིང་ཕྲན་འགྲམ་ད་དེ་འདྲ་ཞིག་ན་ལ་ད་ང་ཚོ་ཨ་རི་ཡ་དེ་རེད་ད་ག་ད་དམག་སྒར་གལ་ཆེ་བོ་ཞིག་ག་ད་ཅིག་ཡར་བ་འོ་དེ་འདྲའི་ག་ད་གནད་འགག་ཞིག་ན་ག་ད་མཱལ་དིབ་ལབ་མཁན་དེ་ད་ང་ཚོ་ཚོང་འབྲེལ་གྱི་སྒང་ནས་ཨ་ནི་ད་ང་ཚོ་དམག་དང་འབྲེལ་ཡོད་ག་ད་འཐབ་ཇུས་རང་བཞིན་གྱི་ཐོག་ནས་ཨ་ནི་ད་དེ་ལས་གལ་ཆེ་དེ་ག་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་དེ་ག་རེ་ཟ། ད་རྒྱ་མི་དང་ཨ་རི་གཉིས་བར་གྱི་རྙོག་དྲ་གཅིག་རེད། ཨ་ནི་ད་ལྟ་རྒྱ་མི་དང་རྒྱ་གར་དེ་ཚོ་རྙོག་དྲ་ལ་གཞིགས་བྱས་གང་ལྟར་ད་རྒྱ་གར་རྒྱ་མཚོ་དེ་ཞེ་པོ་ཅིག་གང་ལྟར་ད་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གལ་ཆེ་བོ་ཞིག་ཁྲིད་ནས་ད་གང་ལྟར་ཕེ་ཁོ་གལ་ཆེ་བོ་གང་ལྟར་ད་རྩེད་ཐང་ད་ག་རང་ལ་ད་རྩེད་མོ་རྩེ་ས་ད་ག་རང་ད་མཱལ་དིབ་ཡོད་རེད་བ། འོ་དེ་འདྲའི་གནད་འགག་ཞིག་ད་གང་ལྟར་མཱལ་དིབ་དེ་དེ་གང་ལྟར་ད་གལ་ཆེ་བོ་རང་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གལ་གནད་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ནང་དེ་རྒྱ་གར་དང་ད་དུང་ད་མཱལ་དིབ་གཉིས་ལ་དཀའ་ངལ་དང་ད་རྙོག་དྲ་བྱུང་ཚུལ་ད་མི་མང་པོ་ཞེ་པོ་ཅིག་དོ་སྣང་བྱས། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ད་ད་བས་དེ་ལྟ་གལ་གྱི་ད་ད་བས་གནད་འགག་དང་པོ་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་དུས་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུགས་ཟེར་ད་དེ་ད་ང་ཚོ་མདང་དགོང་ད་དེ་རིང་དུ་ད་ང་ཚོ་ད་དེ་རྒྱ་གར་དང་ད་མཱལ་དིབ་གཉིས་ཀྱི་བར་གྱི་ད་རྙོག་དྲ་དེ་ག་འདྲ་སེ་འགོ་བཙུགས་རེད་ལབ་མཁན་དེ་སྐོར་ལ་ཅིག་གོ་ཚུགས་ན་བསམ་སོང་། འོ། ད་དེ་གི་རྙོག་དྲ་དེ་ག་འདྲ་སེ་འགོ་བཙུགས་རེད་ཟེར་ད་དེ་ང་ཚོ་དེ་ད་ཁ་སང་གི་བདུན་ཕྲག་དེ་ནང་ལ་ཕལ་ཆེར་ད་ང་ཚོ་སྤྱི་ཟླ་དང་པོ་ཕལ་ཆེར་དེ་ད་ཚེས་3་4་དེ་ཚོ་ན་ད་ང་ཚོ་རྒྱ་གར་གྱི་དེ་ད་སྲིད་བློན་མོ་དི་དེ་ད་ང་ཚོ་དེ་ག་རེ་ཟེར་དེ། ད་མཱལ་དིབ་ཀྱི་འགྲམ་ད་ག་ཚོ་ལ་ཡོད་རྒྱུ་ད་ལྟ་ཡང་ང་ཚོ་རྒྱ་གར་གྱི་གླིང་ཕྲན་ད་ལྟ་ལག་ཤ་དིབ་ལབ་མཁན་དེ་ག་ད་ལྟ་གླིང་ཕྲན་ཞིག་བ། འོ་དེ་གི་གླིང་ཕྲན་ནང་ལ་ད་མོ་དི་དེ་འཆམ་འཆམ་གྱི་བཟོ་འདྲ་ཡང་མིན་ག་ད་ཕི་ནང་དེ་ད་ལྟ་སྐོར་གྱི་བཟོ་འདྲ་ཅིག་ག་ད་ཅིག་མོ་དི་ཅིག་འགྲོ་རུ་བ། ཨ་ནི་ཕི་ནང་ལ་ད་མོ་དི་གི་འཆམ་འཆམ་ད་ལྟ་ལྟ་སྐོར་བྱས་པ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ག་ད་མོ་དི་གི་ནས་ད་ག་ད་ཁ་ལོ་ད་དེ་གི་འཆམ་འཆམ་ད་ལྟ་སྐོར་དེ་གི་ཁྲིད་ནས་ག་ད་ད་ཕི། རྒྱ་གར་གྱི་མི་མང་དང་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱིའི་མི་མང་ལ་ག་ད་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་མོ་དི་གིས་ཅིག་བསྟན་རུ་བ། ཨ་ནི་ད་དེ་ག་རེ་བསྟན་ས་ག་ད་ད་མོ་དི་གིས་ནས་ག་ད་ད་ཕི་ལག་ཤ་དིབ་ཀྱི་གླིང་ཕྲན་དེ་གི་དེ་ཏིག་ང་ཚོ་མཛེས་ལྗོངས་ཡག་པོ་བཟོ་ར་ཡིན་ན་རེམ་དེ་གི་ཏིག་ང་ཚོ་ཕི་ས་ཆ་སྐྱིད་པོ་མང་པོ་ཡོད་རུ་བ། འོ་དེ་ཚོ་ནང་ལ་པར་བཟོ་ར་ག་ལ་གང་འཚམ་རྒྱག་རུ་བ། ཨ་ནི་དེ་གི་པར་དུ་ཚང་མ་བ་དེ་སྤྱི་ཚོགས་དྲ་རྒྱ་ཚང་མ་ནས་བཀྲམ་ཡ་རུ་བ། ཨ་ནི་དེ་བཀྲམ་པ་ཙམ་མ་ཟད་ཨ་ནི་དེ་ནང་ལ་ཡི་གེ་གལ་ཆེ་བོ་ག་རེ་བྲིས་ས་ད་གང་ད་ད་ལྟ་གི་དུས་ཚོད་ལ་ད་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད། ད་མི་སུ་ཞིག་ད་ཏིག་པ་དེ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཡ་དགའ་བོ་ཡོད་རྒྱུ། ཨ་ནི་དེ་ཙམ་མ་ཏིག་གང་ཚོ་ད་འཆམ་འཆམ་འགྲོ་ཡ་ད་ཡང་ཏིག་གང་ཚོ་ཁ་ལོ་ད་ཨིན་ཇི་སྐད་དུ་མ་སོང་ན་ཨེག་སི་པོ་ལོ་ལབ་རོ། ད་ཨེག་སི་པོ་ལོ་ད་ཏིག་གསར་པ་རོ་དེ་འདྲ་ཏིག་མཐོང་ཡ་འདོད་པ་ཡོད་ཡིན་ན་ཨ་ནི་དང་པོ་དེ་ལ་གང་ཚོ་ད་ལག་ཤ་དིབ་གླིང་ཕྲན་ནང་ལ་ཡོང་དགོས་འདུག་དེ་རེད། གང་ཚོ་ད་པའི་མོ་དི་དེ་རེད། གང་ཚོ་ད་པའི་སྐད་ཆ་ཞིག་གང་ཚོ་ཅིག་བཤད་རོ་བ། འོ་དེ་གི་ཤུགས་ལ་གང་ཚོ་ད་མོ་དི་གི་ནས་གང་ཚོ་རྣམ་འགྱུར་ག་རེ་དེ་རེད་ས་ད་ང་ཚོ་རྒྱ་གར་ལ་ཡང་དེ་རེད། གླིང་ཕྲན་གལ་ཆེ་བོ་དེ་རེད་ཡར་དེ་རྡོག་རྡོག་ཡིན་ན་རེད། ང་ཚོ་རྒྱ་གར་ནང་དེ་རེད་ད་གླིང་ཕྲན་སྐྱིད་པོ་བཏང་ས་དེ་རེད་འདུག་ད་རྡོག་རྡོག་རེད། གང་ཚོ་པའི་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་སྤྱི་ཚོགས་དྲ་རྒྱ་ནང་ག་ད་ཅིག་བསྟན་རུ་བ། ཨ་ནི་དེ་བསྟན་པ་ལ་བལྟས་ཅིག་ད་རྒྱ་གར་གྱི་དེ་རེད་ད་མི་མང་པོ་ཞེ་པོ་ཞིག་ན་ད་དེ་ད་ལག་ཤ་དིབ་གླིང་ཕྲན་ལ་ཏིག་དོ་སྣང་བྱས་ད་ཡང་མེད་དེ་ག་ལ་ཏིག་གང་དུ་ཁ་ལོ་ད་ལྟ་གི་དེ་རེད་ག་ད་གནད་འགག་འདྲ་བོ་ཅིག་ག་ད་ཅིག་ཆགས་དེ་རེད། འོ་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་རེ་ཟ་དེ་མོ་དི་གི་ན་དེ་ག་ད་ད་ཕེ་ད་ལག་ཤ་དིབ་གླིང་ཕྲན་དེ་སྐྱིད་པོ་ཡོད་པ་ད་ཡང་དེ་ཏིག་ག་ད་གལ་ཆེ་བོ་འདུག་ལབ་ཉེ་ད་ང་ཚོ་དེ་རྒྱ་གར་གྱི་མི་མང་ཙམ་མ་ཡིན་པ་ད་ང་ཚོ་ག་རེ་ཟ་དེ། འཛམ་གླིང་རྒྱལ་སྤྱི་གི་མི་མང་ལ་ག་ད་ད་དེ་ཏིག་ག་ད་ད་རྣམ་འགྱུར་བསྟན་རྒྱུ་རོགས་ཅིག་ག་ད་ཅིག་ཆགས་བསྡད་ཤག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་ག་ད་ད་དང་པོ་ད་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་གི་ནས་ཨ་ནི་དེ་འདྲའི་ག་ད་ད་ཕེ་ག་ད་ད་གལ་ཆེ་བོ་ཅིག་ག་ད་ཅིག་བྱས་རོགས། འོ་ད་དེ་གི་མོ་དི་གི་བྱས་དེ་གི་དེ་གི་རྗེས་ནས་ཨ་ནི་ད་ད་རྒྱ་གར་དང་ང་ཚོ་ད་དེ་ག་རེ་ཟ་མཱལ་དིབ་གཉིས་ཀྱི་རྙོག་དྲ་དེ་བྱུང་རེད་བ། ད་དེ་རྙོག་དྲ་དེ་ག་རེ་བྱུང་ད་དེ་ག་ད་མཱལ་དིབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གཞུང་གི་དེ་རེད། ད་ང་ཚོ་མཐོ་རིམ་གྱི་དཔོན་རིགས་མང་དཔོན་རིགས་གསུམ་ཙམ་ཞིག་ངོས་ནས་ད་རྒྱ་གར་གྱི་ད་སྲིད་བློན་མོ་དི་དང་ཨ་ནི་ད་རྒྱ་གར་རང་ལ་ག་ད་ཕ་སྐྱོན་བརྗོད་ཞེ་པོ་དེ་ར་བྱས་རེད་བ། ད་གཅིག་གི་སྐྱོན་བརྗོད་དང་ང་ཚོ་སྤྱིར་བཏང་གི་སྐྱོན་བརྗོད་མ་ཡིན་པ་དེ་ད་ཚད་ལས་བརྒལ་བའི་སྐྱོན་བརྗོད་བཟོ་ར་བ། ཡང་མ་ཏིག་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་སེན་སི་ཊིབ་ཨི་ཤུ་ལབ་ར། སེན་སི་ཊིབ་ལབ་ག་ཚོ་ཏིག་ད་བས་དེ་ད་བས་དེ་དཀའ་ངལ་ཤུགས་ཆེ་བོ་ལ་ག་ད་ད་ཡོད་རྒྱུ་དེ་རིགས་ག་ད་ད་སྐྱོན་བརྗོད་འདྲ་བོ་ཅིག་ག་ད་ཁོང་ཚོའི་ངོས་ནས་ག་ད་ཅིག་བྱས་རེད་བ། ད་དེ་གི་སྐྱོན་བརྗོད་དེ་ག་རེ་བྱས་ས་ག་ད་ད་ཁ་སང་ད་མོ་དི་ཕེ་ད་ག་ད་ལག་ཤ་དིབ་གླིང་ཕྲན་ནང་ལ་འགྲོ་བྱས་ག་ད་ད་དེ་ཅིག་ཡག་པོ་ཡོད་ལུགས་མོ་ག་རེ་མོ་ག་རེ་བཤད་ན་དེ་བཤད་ན་ད་འགྲིག་གི་ཡོད་རེད་ད་ཟེར་བ། ཡིན་ན་ཡང་ད་ད་ལག་ཤ་དིབ་དེ་གི་གླིང་ཕྲན་དང་ཨ་ནི་ད་ད་དེ་མཱལ་དིབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་དེ་རེད། གླིང་ཕྲན་སོགས་དང་ཡང་མ་ག་ད་ཕི་ནང་སྐྱིད་པོ་བཏང་ས་དེ་རེད། ད་ས་ཆ་མང་པོ་ཡོད་རེད་བ། འོ་དེ་ཚོ་ཕར་ལ་བསྡུར་ཐུབ་ཡ་ཁོ་རང་ཡ་མ་རེད་ད་ཟེར་དེ་རེད། ག་ད་ཕེ་ཁོ་ཚོ་ད་སྐད་ཆ་དེར་བཤད་རེད་བ། འོ་དེ་གི་ཤུགས་ལ་ག་ད་ཁོ་ཚོ་གི་ནས་ད་རྒྱ་གར་དང་རྒྱ་གར་གྱི་སྲིད་བློན་མོ་དི་ལ་ད་སྐྱོན་བརྗོད་ཀྱི་ཟུར་ཡང་མ་ག་ད་དེ་རིགས་མཐོང་ཆུང་དེར་ག་ད་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ད་མཱལ་དིབ་ཀྱི་དེ་རིགས་དཔོན་རིགས་ཁ་ཤས་ནས་སྐད་ཆ་ག་རེ་བཤད་ས་ག་ད་ད་དེ་རྒྱ་གར་གྱི་སྲིད་བློན་མོ་དི་དེ་བས་དེ་ཁ་ཆེ་ལ་བས་དེ་སྡང་སེམས་ཞེ་པོ་ཞིག་དེ་རིགས་ག་ད་ད་གོ་སྒྲིག་ཅིག་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ད་བས་དེ་ཁོ་ད་ད་དེ་ཨི་ཟི་རལ་གྱི་དེ་རིགས་ད་ད་རྒྱུག་ཁྱི་བཟོ་འདྲ་ཞིག་རེད་དེ་རིགས་ག་ད་བས་སྐྱོན་བརྗོད་ཟེར་ག་ད་ཅིག་བྱས་རེད་བ། འོ་དེ་གི་ཤུགས་ལ་ད་དུང་ག་ད་ད་དེ་ད་ཁ་སང་ད་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་གི་ན་དེ་ལག་ཤ་དིབ་དེ་ཕ་ད་ཏིག་ད་པར་བསྟན་བཟོ་འདྲ་ཡང་ཏིག་ཏིག་ག་ད་ཁྱབ་བསྒྲགས་བྱས་ཏེ་རྡོག་རྡོག་བྱས་ན་ཏིག་ད་མཱལ་དིབ་ལ་ཕོག་པའི་བཟོ་འདྲ་དེ་ག་ད་མཱལ་དིབ་ལ་ཏིག་ག་ད་ད་ ག་ད་འགྲན་བསྡུར་བཏང་གི་ཡོད་ས་དེ་འདྲའི་ག་ད་ཕའི་ལྟ་སྟངས་ཤིག་ད་མལ་དིབ་ནང་ལ་ག་ད་ཅིག་བྱུང་ཡོད་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་ནས་ཚུར་ག་ད་རྒྱ་གར་ལ་སྐྱོན་བརྗོད་བྱས། རྒྱ་གར་ལ་ག་ད་དེ་རྙོག་དྲ་བཟོས་རེད་བ། དེ་ག་ད་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ཙང་ང་ཚོ་ག་རེ་ཟེར་ན་དེ་ད་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་ཡང་ད་ལག་ཤེབ་དེ་བསྟན་གྱི་དང་ཡང་དེ་བྱེད་ཀྱི་ཡང་ད་ཕ་མལ་དིབ་ལ་དེར་ཀྱག་ཀྱག་བྱས་ནས་བྱས་ཡོད་དམ་མེད་དེ་ད་གསལ་བོ་ཞིག་གི་ཡོད་མ་རེད་བ། ད་ཡིན་ན་ག་ད་ཕའི་ད་མལ་དིབ་ནང་ལ་ཡོད་རྒྱུ་ག་ད་ཁོ་ཚོ་ངོས་ནས་དེ་འདྲའི་ག་ད་ཕའི་ལྟ་སྟངས་འདྲ་བོ་ཞིག་ག་ད་ཅིག་ལེན་རེད་བ། འོ་དེ་ལེན་པ་སོང་ཨ་ནི་ཁོ་ཚོ་སྐྱོན་བརྗོད་བྱས་རེད་བ། ཨ་ནི་ད་དེ་སྐྱོན་བརྗོད་བྱས་ཚར་རྗེས་ལ་ག་ད་རྒྱ་གར་ངོས་ནས་ལམ་སང་ཕར་ད་ཡ་ལན་ཤུགས་ཆེ་བོ་སྤྲད། ཡང་མིན་ན་ག་ད་ཕར་ད་ག་ད་ཞེ་པོ་ཅིག་ད་དཀའ་ལས་འདྲ་བོ་ག་ད་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ཤིག་ད་དེ་ག་ད་མཐོ་རིམ་གྱི་ད་ང་ཚོ་དཔོན་རིགས་གསུམ་དེ་ཡང་ལམ་སང་ད་ཉི་མ་ཁ་ཤས་ཕར་ཕྱིར་འབུད་བཏང་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ཤག་རེད་བ། ད་དེ་ཡང་སྤྱིར་བཏང་ཁོ་ཕྱིར་འབུད་བཏང་ང་ཙམ་ཡང་རྗེས་ལ་ད་ཡ་རྐུབ་བཀྱག་ནང་ལ་ཡང་བསྐྱར་ཡོང་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་ག་ད་དེ་མཐོ་རིམ་གྱི་དཔོན་རིགས་གསུམ་དེ་ཕར་ད་ཕྱིར་འབུད་བཟོ་བཏང་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་དེ་མལ་དིབ་ཀྱི་དེ་ད་གཞུང་ཚབ་ཡང་ཚུར་ག་ད་རྒྱ་གར་གྱི་ད་ཕྱི་སྲིད་ལས་ཁུངས་ནང་ལ་སྐད་བཏང་བྱས་ག་ད་དེ་དང་འབྲེལ་ཐོག་ནས་ག་ད་འགྲན་བསྡུར་འདྲ་བོ་ག་ད་བྱེད་ཡ་ཅིག་ཆགས་བསྡད་ཤག་རེད། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་རྒྱ་གར་དང་ཨ་ནི་མལ་དིབ་གཉིས་བར་ལ་ག་ད་སྤྱིར་བཏང་གི་དཀའ་ངལ་དེ་དེ་འདྲ་འདྲ་བོ་ཞིག་ག་ད་ཅིག་བྱུང་ཡོད་རེད། ཨ་ནི་ད་དེ་མིན་ང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་ཆོད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་ད་ལྟ་རྒྱ་གར་དང་ད་ལྟ་མལ་དིབ་གཉིས་ལ་ཕར་དཀའ་ངལ་དེ་སྤྱིར་བཏང་ང་ཚོ་ད་ལྟ་དེ་གླིང་ཕྲན་འདྲ་བོ་དང་དེ་རེད། སྤྲོ་འཆམ་སྤྲོ་སྐྱིད་འགྲོ་ས་དེ་རེད། ད་གནས་སྟངས་ཅིག་དེ་ས་ཆ་ཅིག་ལ་གཞིས་ཆགས་བྱུང་རྒྱུ་འདྲ་བོ་ཞིག་རེད་འདུག་དེ་ཡིན་ན་དེ་ལས་གལ་ཆེ་དེ། ད་ད་ལྟ་གི་དུས་ལ་ཕེབས་ཡང་ད་ང་ཚོ་མལ་དིབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་མལ་དིབ་ཀྱི་གཞུང་ཟེར་བ། འོ་དེ་གི་གཞུང་དེ་དང་ད་ལྟ་གི་རྒྱ་གར་གཞུང་གཉིས་བར་ཏིག་ད་འཆམ་པོ་མེད་ཟེར་བ། ཡང་མིན་ན་ཁོ་གཉིས་བར་ལ་ག་ད་དཀའ་ངལ་ཤུགས་ཆེ་བོ་ཞིག་སོང་ད་ཅིག་ཡོང་དེ་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཤིག་འཕྲད་ནས་ཡང་ད་ལྟ་གི་དཀའ་ངལ་དེ་བྱུང་རྒྱུ་རེད་ལབ་ནས་ག་ད་མ་འགྲིག་ཡ་ཟེར་གི་ཡ་མ་རེད་བ། ད་དེ་ག་རེ་ཟེར་ད་དེ་ད་ང་ཚོ་ད་ལྟའི་ཆ་ལ་ཕེབས་ཡ་ད་ང་ཚོ་མལ་དིབ་ནང་ལ་ཡོད་རྒྱུ་གི་གཞུང་དེ་འདྲ་བོ་ཆ་ད་ལོ་ད་ང་ཚོ་2023་ད་ལྟ་ཕལ་ཆེར་ལོ་མཇུག་ནང་དེ་ག་ད་གདམ་རྒྱུ་ག་ད་གཞུང་འདྲ་བོ་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་གཞུང་གི་སྲིད་འཛིན་དེ་ད་ང་ཚོ་ད་མོ་ཧམ་མད་ད་དེ་ཨ་ཛུ་ལབ་ནས་དེ་ག་ད་ཁ་ཆེ་གི་དེ་རེད་ག་ད་མི་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར་ཨོ། ཨ་ནི་ད་དེ་ཡིན་ད་ང་ཚོ་ད་2023་གི་དེ་ད་ཟླ་མཇུག་ནང་ལ་གདམ་རྒྱུ་དེ་རེད། ད་ང་ཚོ་ལོ་མཇུག་ནང་ལ་གདམ་རྒྱུ་དེ་རེད། ད་ང་ཚོ་གཞུང་དེ་ཏིག་ད་རྒྱ་གར་གཞུང་ལ་མ་དགའ་བ་དང་ཡང་ཏིག་ད་ཏིག་གལ་ཆེ་ག་རེ་ཆགས་ཟེར་ད་དེ་ད་ཁོ་ཚོ་དེ་ཕེ་འོས་བསྡུ་དེ་ལངས་སྐབས་སུ་ད་དེ་ག་རེ་ཟེར་ད་ད་ལྟ་གི་སྲིད་འཛིན་ད་མོ་ཧམ་མད་ཨ་ཛུ་ལབ་མཁན་དེ་གི་ད་ཁོང་གི་ཆབ་སྲིད་ཀྱི་འབོད་སྒྲ་ཡང་མིན་ན་ཁོང་གི་དེར་འོས་བསྡུ་གི་འབོད་སྒྲ་གལ་ཆེ་དེ་ག་རེ་ཟེར་ན། ཨ་ནི་ཨིན་ཇི་སྐད་ནས་ཤོད་ན་ཨིན་ཌི་ཡ་ཨའུ་ཊི་ལབ་རེད། ཨིན་ཌི་ཡ་ཨའུ་ཊི་ལབ་སྐབས་སུ་རྒྱ་གར་ཕྱིར་འབུད་བཏང་ཡིན་ལབ་རེད། ད་གི་དེ་གི་ཤུགས་ལ་ད་ཁོ་རང་སྲིད་འཛིན་མ་བྱས་མཁན་ལ་ད་ཕེ་ད་མལ་དིབ་ཀྱི་ནང་ལ་ད་རྒྱ་གར་གྱི་ད་ང་ཚོ་ཆབ་སྲིད་དང་དཔལ་འབྱོར་དམག་ག་ད་ཕེ་ད་ཏིག་ཐེ་ཇི་དང་ག་ད་ཕེ་ནང་ལ་ད་ཅིག་ད་འབྲེལ་བ་བྱེད་རོགས། འོ་དེ་ཚོ་ཚང་མ་ག་ད་འབྲེལ་བ་བཅད་གིན་མདོག་མདོག་ཡིན་ན་རེད། དེ་ཚོ་ཚང་མ་ག་ད་བས་དེ་ད་ཕྱིར་འབུད་བཏང་ཡིན་ལ་ནི་དེ་ག་ད་ཕེ་ཁོའི་ཆབ་སྲིད་འབོད་སྒྲ་ཤུགས་ཆེ་བོ་ཞིག་ག་ད་ཅིག་ཁུར་རེད་བ། ད་དེ་གི་འབོད་སྒྲ་དང་བས་ད་སྤྱིར་བཏང་ད་ང་ཚོ་དེ་རེད་སྲིད་འཛིན་དང་དེ་རེད་སྲིད་བློན་ལངས་མཁན་ལ་ད་ཆབ་སྲིད་ཀྱི་འབོད་སྒྲ་ད་མང་པོ་ཅིག་ཡོད་རེད་བ། ད་ཅིག་ཡིན་གཅིག་གཅིག་གས་དེར་གས་ཡ་མ་ད་གཉིས་གསུམ་བཞི་ག་རེ་ན་ཁོ་འགྲིག་གི་རེད་བ། ད་ཡིན་ན་ད་ལྟ་མལ་དིབ་ནང་ལ་ལངས་མཁན་ད་ལྟ་གི་སྲིད་འཛིན་དེ་གི་ག་ད་འབོད་སྒྲ་གལ་ཆེ་ཤོས་དེ་ད་ཨིན་ཌི་ཡ་ཞིག་རྒྱ་གར་ཕྱིར་འབུད་བཏང་མཁན་ད་དེ་འབོད་སྒྲ་གལ་ཆེ་དེ་ག་ད་ཅིག་ཆགས་རེད་བ། དེ་ཙམ་མ་ཡིན་པར་དཔེར་ན་ད་ལྟ་ག་རེ་ཟེར་ད་མལ་དིབ་ཀྱི་ནང་ལ་ཕལ་ཆེར་ད་ལྟ་རྒྱ་གར་གྱི་དེ་རེད་ད་ང་ཚོ་དམག་མི་ཕལ་ཆེར་75་ཙམ་གང་ལྟར་ཅིག་ཡོད་ས་རེད་བ། འོ་ཁོང་ཚོའང་གང་ལྟར་ད་བས་དེ་ད་རྒྱ་གར་ནང་ལོག་བཏང་གི་ལ་དེ་རེད་གང་ལྟར་ད་བས་ཆབ་སྲིད་འབོད་སྒྲ་ཁུར་བྱས་ཁོ་ཡི་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་གང་ལྟར་ཅིག་འཛུལ་རེད་བ། འོ་དེ་འཛུལ་བ་ཙམ་མ་ཟད་མཐའ་མ་དེ་ལ་ཁོ་ལ་རྒྱལ་ཁ་ཐོབ་རེད། དེ་ཚོ་ཆ་ནས་ཁོ་ཡི་བས་དེ་འབོད་སྒྲ་ད་ག་རང་ལ་གཞིགས་བྱས་ཁོ་ལ་ད་འོས་ཤོག་ཕལ་ཆེར་55་དང་ཨ་ནི་དེ་གི་ཕར་ཕྱོགས་དེ་ལ་ད་ཁོ་རང་གི་དེ་རེད་ཕྱོགས་འགལ་ཚོགས་པ་ལ་ཕལ་ཆེར་45་ཙམ་གང་ལྟར་ཐོབ་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ན་ཨ་ནི་ད་ཁོ་ལ་གང་ལྟར་ད་དེ་འོས་བསྡུ་གི་གང་ལྟར་ད་རྒྱལ་ཁ་ཐོབ། ཨ་ནི་ཁོ་གང་ལྟར་ད་ད་མལ་དིབ་ཀྱི་སྲིད་འཛིན་དེ་གང་ལྟར་ཅིག་ཆགས་རེད་བ། འོ་དེ་སྲིད་འཛིན་ཆགས་ནས་བཟུང་བྱས་ད་འདི་ག་རེ་ཟ་མལ་དིབ་དང་ད་རྒྱ་གར་གཉིས་བར་ལ་ད་རྙོག་དྲ་ཅིག་འཕྲད་ཀྱི་ཡིན་པ་དེ་ཁ་སང་གི་མ་རེད། ག་ད་ད་འདྲ་བོ་དེ་ག་ད་ཅིག་བཏང་ཚར་བ། ད་ཡིན་ན་དེའི་སྐབས་སུ་ད་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གཞུང་གི་དེ་རེད། ད་ང་ཚོ་དཔོན་རིགས་སུ་ར་ཡིན་ན་རེད། ད་རྒྱ་གར་གྱི་དེ་རེད། ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དེ་རེད། ད་ཉམས་ཞིབ་པ་ཡོད་རེད་བ། ཁོ་ཚོ་མང་པོ་ཞེ་པོ་ཞིག་ད་ཚོད་དཔག་ག་རེ་ཆགས་ས་ད་འདི་ད་ཁ་སང་ད་སྲིད་འཛིན་ད་མོ་ཧམ་མད་ཨ་སུ་ལབ་མཁན་དེ་ཁོ་རང་ལངས་སྐབས་དེར་ཆབ་སྲིད་ཀྱི་འབོད་སྒྲ་ད་རྒྱ་གར་ཕུད་ཀྱི་ཡིན་ལབ་རེད་བ། འོ་དེ་འདྲ་བོ་ད་ཕལ་ཆེར་ཁོ་སྲིད་འཛིན་ཆགས་ཀྱི་སྐབས་སུ་ཡང་དེ་འདྲ་ད་ཕལ་ཆེར་བྱེད་ཀྱི་མ་རེད་ལབ་མཁན་དེ་འདྲ་ཚོད་དཔག་བྱས་རེད། ད་འདི་ག་རེ་ཟ་ང་ཚོ་དེ་ད་སྲིད་འཛིན་དང་སྲིད་བློན་སུ་ཞིག་འོས་བསྡུ་ལངས་སྐབས་སུ་ཁོ་གི་ཕེ་ཁོ་ལངས་སྐབས་སུ་འབོད་སྒྲ་དང་ཡང་ཁོ་རང་དེ་རྐུབ་བཀྱག་ནང་སླེབས་ཚར་རྗེས་ལ་ཁོ་དེ་ལོགས་ཀ་བྱེད་རེད་བ། འོ་དེ་ནས་ནང་ལྟ་ཞིག་གཞིགས་བྱས་ཕལ་ཆེར་དེ་འདྲ་ར་བྱེད་ཀྱི་མ་རེད་ལབ་མཁན་དེ་འདྲ་ག་ནང་དུ་ཕེ་ཚོད་དཔག་ཅིག་ད་བྱས་རེད། དེ་ན་དེ་ཚོད་དཔག་བྱས་པ་ནང་ལྟ་གི་དེ་འདྲ་ཅིག་གས་བྱུང་ཡ་མ་རེད། བྱུང་ཡ་མ་རེད་བ། དེ་ལས་ལྡོག་སྟེ་ག་ད་ཁོ་ཡི་བས་དེ་ཁོ་རང་བས་སྲིད་འཛིན་ལངས་སྐབས་སུ་དེ་རེད་ཆབ་སྲིད་འབོད་སྒྲ་ཡོད་རེད་བ། འོ་དེ་ནང་ལྟ་འདྲ་བོ་ཅིག་ཁོ་ཡི་ད་ཅིག་བྱས་རེད། འོ་ད་དེ་ག་རེ་བྱས་ད་དེ་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ད་ཚོ་ད་རྒྱ་གར་དང་ད་ཚོ་མལ་དིབ་གཉིས་བར་ལ་ཏིག་འབྲེལ་བ་ཡག་པོ་བྱས་རེད་བ། དེ་ཙམ་མ་ཡིན་པ་ག་ད་མལ་དིབ་ནང་ལ་སྲིད་འཛིན་གསར་པ་སུ་ཞིག་སླེབས་པ་ན་ད་དེ་གི་སྲིད་འཛིན་དེ་ག་ད་ཕྱི་རྒྱལ་ལ་ཡང་ཕྱི་ལོགས་ལ་དེ་ཁོ་རང་གི་འཚམས་གཟིགས་ཡོད་རེད་བ། འོ་དེ་གི་འཚམས་གཟིགས་དང་པོ་དེ་ག་དུས་ཡིན་ན་ད་ག་ད་མང་ཆེ་བ་ག་ད་རྒྱ་གར་ནང་ག་ད་འགྲོ་ཡ་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ད་ད་ཁ་སང་ད་སྲིད་འཛིན་དེ་ད་མོ་ཧམ་མད་ཨ་སུ་ལབ་མཁན་ཁོ་རང་ཡང་ད་ཕར་ རྒྱ་གར་ནང་ལ་འཚམས་གཟིགས་ཡོང་དགོས་མཁན་འདྲ་བོ་ཅིག་ཡོད་རེད། དེ་ན་ཁོ་གི་རྒྱ་གར་ནང་ལ་འགྲོ་ཡ་མ་རེད་བ། དེ་ལས་ལྡོག་སྟེ་ཁོ་ག་པར་འགྲོ་ས་ང་ཚོ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཏར་ཀི་དང་ད་ལྟ་དུ་བེ་ཡོད་བ། འོ་དེ་ཚོ་ན་ཁོ་འགྲོ་ཡ་རེད་བ། དམིགས་སུ་བཀར་ང་ཚོ་ཏར་ཀི་འདྲ་བོ་ཆ་བཞག་ན་ཡང་རྒྱ་གར་གཉིས་བར་ལ་ཏིས་རྙོག་དྲ་ཡོད། ཡང་མ་ཁོ་གཉིས་བར་ལ་ཏིས་འབྲེལ་བ་ཞེ་དྲག་ཡག་པོ་མེད་རྒྱུ་དེ་རེད། ག་ད་རྒྱལ་ཁབ་ཆགས་རེད་བ། འོ་དེ་རེད། གནད་འགག་ཞེ་དྲག་ནི་ཁོ་ཏར་ཀི་ལ་འགྲོ་ཡ་རེད། རོ། ཨ་ནི་ད་དེ་གི་རྗེས་ལ་ད་ད་མདང་དགོང་དང་ཚོ་ད་རྒྱ་གར་དང་ད་དེ་ག་རེ་ཟ་དེ་མཱལ་དིབ་ནང་རྙོག་དྲ་དེ་ཡོང་དང་ཡོང་བཞིན་པའི་དེ་རེད། དེ་ཚོའི་སྐབས་སུ་ཁོ་ག་པར་སླེབས་སོང་། ཁོ་རྒྱ་ནག་སླེབས། ད་མཱལ་དིབ་གི་སྲིད་འཛིན་ད་མོ་ཧམ་མད་ཨ་སུ་ལ་རེད་བ། འོ་དེ་གི་ཤུགས་ལ་ད་དུང་བྱས་ན་ཁོ་གི་ཕར་ད་སྲིད་སྤྱི་སྟེང་དང་ཨ་ནི་ཁོ་གི་ཕར་འབྲེལ་བ་ཤ་སྟག་མང་པོ་ལ་ལྟ་ཡའི་སྐབས་སུ་ད་ཁོ་གི་ད་ཁོ་རང་སྲིད་འཛིན་ལངས་ཡའི་སྐབས་དེར་ཆབ་སྲིད་བེད་ད་རྒྱ་གར་པེ་ཅིང་ལ་ནང་ད་གཅིག་པ་གཅིག་རྐྱང་ཁོ་བྱེད་འདུག་ག་རེ་ཟེར་ན་ད་དང་པོ་དེ་ལ་རྒྱ་གར་ནང་ལ་འཚམས་གཟིགས་ཅིག་འགྲོ་ཡ་མ་རེད་རོ། ཨ་ནི་ད་དེ་ལས་གལ་ཆེ་དེ་ཁོ་ཡི་བས། ཁོ་གི་རྒྱ་གར་གྱི་སྔོན་ལ་རྒྱ་ནག་ནང་ལ་འཚམས་གཟིགས་འགྲོ་འདུག་བ། ད་སྤྱིར་བཏང་ཏར་ཀི་དང་ད་དུ་བེ་ནང་ལ་ད་ཁོ་ད་སྔོན་ལ་འགྲོ་བ་ཡིན་པ་ཆ་བཞག་རོ། ཨ་ནི་ད་དེ་གི་རྗེས་ད་རྒྱ་གར་ལ་འགྲོ་དགོས་མཁན་རེ་ཡོད་རེད། ག་ས་ད་མཱལ་དིབ་དང་རྒྱ་གར་གཉིས་དེ་ཞེ་པོ་ཁྱིམ་མཚེས་རྒྱལ་ཁབ་ཉེ་བོ་ཡིན་རྒྱུ། ཨ་ནི་དེ་ཙམ་མ་ཁོ་ད་ལོ་རྒྱུས་ཐོག་ནས་ག་ད་འབྲེལ་བ་ཞེ་པོ་ཡོད་རེད་བ། འོ་དེ་རེད། གནད་འགག་ཆེ་ན་ད་རྒྱ་གར་ལ་འགྲོ་དགོས་མཁན་རེ་ཡོད་རེད། དེ་ཁོས་བས་རྒྱ་གར་ཤ་ཆེ་བས་དེ་རྒྱ་གར་ལ་ཐག་རིང་ང་རྒྱ་ནག་ལ་ཁོ་འཚམས་གཟིགས་འགྲོ་རེད་བ། འོ་དེ་འདྲ་གི་ད་གནད་འགག་མང་པོ་ཞིག་ལ་གཞིགས་བྱས་ད་དེ་རྒྱ་ཆེ་ཁོ་ག་ད་ཁོའི་བས་ད་ག་ད། རྒྱ་གར་ལ་མ་དགའ་བའི་དེ་རེད་སྲིད་ཇུས། ཡང་མ་ཐག་རྒྱ་གར་སྤེལ་ཡས་ཀྱི་ད་ག་ད་དེ་ཐབས་ཤེས་དེ་བཏིང་ཡོད་དེ་ག་ད་གསལ་བོ་གསལ་རྐྱང་ཆགས་ད་ཕྱིར་བ། འོ་དེ་རེད། གནད་འགག་ཆེ་ནི་ད་ག་ད་ད་ལས་ཀྱི་དཀའ་ངལ་ད་ག་ད་ཕྱོགས་གཞན་མ་ཡིན་ད་ག་ད་བྱུང་རྒྱུ་རོ་ཅིག་ཆགས་རེད་བ། ད་ཅི་ད་ང་ཚོ་ཧེ་ད་མདང་དགོང་ད་ང་ཚོ་ད་མོ་དི་ཕར་ལིང་ཏན་ཁ་ཤས་ན་འགྲོ་ཨ་ནི་དེ་གི་རྙོག་དྲ་བརྟེན་ཅིག་ད་བྱུང་ཡིན་ཟེར་བ་ད་འགྲེལ་བཤད་རྒྱག་གི་ཡིན། ད་ཡིན་ན་ངའི་གནས་ཚུལ་གི་ད་བབས་ས་དེ་རེད། ད་ང་ཚོ་ག་ལ་ད་ན་ཚ་ད་མ་སོང་ན་གཙོ་བོ་དེ་ག་ལ་ག་ད་ཐུག་ཡོད་ད་གསལ་བོ་གསལ་རྐྱང་ཅིག་ཆགས་ད་ཕྱིར་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ག་ས་ཧེ་ད་མཱལ་དིབ་ནང་ལ་རྒྱུ་ད་དེ། ད་དེ་གི་སྲིད་འཛིན་ད་མོ་ཧམ་མད་ཨ་སུ་གི་བྱེད་སྟངས་དེ་ལ་གཞིགས་བྱས་ད་ཁ་སང་ད་རྒྱ་གར་གྱི་སྲིད་བློན་མོ་དི་གི་ནས་ཀྱག་ཀྱག་བྱས་ཡོད་སྲིད་ཀྱི་རོ། ད་ཁ་སང་ལག་ཤ་དིབ་ནང་ལ་འགྲོ་བ་ནི་བས་ད་ཞེ་པོ་ཅིག་ཡོད་སྲིད་དེ་བ། དེ་ད་ཡིན་སྲིད་རོ། ཁ་སང་ད་དེ་ཕར་ཕྱོགས་དེ་གི་ཚུར་ལག་པ་མ་བཏང་ན་ཚུར་ཕྱོགས་དེ་ལག་པ་བཏང་ཡ་དེ་ཁོ་ཁག་པོ་ཆགས་རོ་བ། འོ་དེ་རིང་གནད་འགག་ཆེན་ད་ཡིན་སྲིད་རོ་བ། ད་དེ་ལས་གལ་ཆེ་དེ་ད་མཱལ་དིབ་ལ་ཉེ་ཡང་རྒྱལ་ཁབ་དེ་འདྲ་བོ་ཆ་བཞག་ན་ཁོ་གི་བས་དེ་ད་ལོ་རེ་གི་ཡོང་འབབ་ཡོད་རོ་བ། དེ་ནི་ཡོང་འབབ་མང་ཆེ་ཤོས་ཀྱི་ད་ང་ཚོ་ཡུལ་སྐོར་སྤྲོ་འཆམ་ལ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་གི་ཡུལ་སྐོར་སྤྲོ་འཆམ་མང་ཤོས་སུ་འགྲོ་རེད་ཟེར་ན་རྒྱ་གར་འགྲོ་གི་ཡོད་རེད། ད་ཕལ་ཆེར་ད་ན་ནིང་ད་ང་ཚོ་2023་ནང་ལྟ་ཡི་སྐབས་སུ་དཔེ་བརྒྱ་ཆ་ལྟ་ཡི་སྐབས་སུ་མང་ཤོས་རྒྱ་གར་རེད་དོ་རེད་བ། འོ་དེ་འདྲའི་དཀྱིལ་མ་ཅན་ད་རྒྱ་གར་རེད་དེ་འགྲོ་གི་མེད་ཚང་མ་བཀག་ཡིན་ན་ད་མཱལ་དིབ་ལ་ག་ཚོད་གྱོང་ར་རེད་བ། འོ་དེ་འདྲའི་གནད་འགག་ཆེན་ད་ད་ལྟའི་ཆར་དེ་འདྲ་རོ་བྱེད་ཀྱི་མེད་རེད་བསམ། དེ་འདྲའི་ག་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་དཔེར་ན་ད་མདང་དགོང་དང་ཚོ་དེ་རྒྱ་གར་དང་ད་མཱལ་དིབ་གཉིས་དེ་ག་ད་རྙོག་དྲ་བྱུང་ཚར་རེད། རྗེས་ལ་དང་ཚོ་དེ་རྒྱ་གར་ནང་ལ་ཡོད་རྒྱུ་ག་ད་མི་མང་པོ་ཞེ་པོ་ཞིག་ནས་ད་མཱལ་དིབ་ནང་ཕར་འགྲོ་ཡ་གི་དེ་རིང་གནམ་གྲུ་ཊི་ཀེ་ཚང་མ་ཀེན་སལ་དང་ཚང་མ་ག་ད་ཕྱིར་འཐེན་བྱས་ཤག་ད་ཁོ་ཚོ་འགྲོ་གི་མེད་ལ་རོ། འོ་དེ་རིང་ག་ད་ངོ་རྒོལ་བྱས་ཅིག་ཡོང་དེའི་སྐབས་སུ་ཡང་དེ་གི་ཏིག་ད་མཱལ་དིབ་ལ་ག་ད་གྱོང་རག་སྐྱོ་རོགས་ཅིག་ག་ད་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་དགོས་སོང་ད་ད་ག་ད་ད་ལྟ་གི་དུས་ཚོད་ད་མཱལ་དིབ་ནང་ལ་ཡོད་རྒྱུ་དེ་རེད། མཐོ་རིམ་གྱི་དཔོན་རིགས་དེ་ཚོ་ད་ག་ད་རྒྱ་གར་གཞུང་ལ་སྐྱོན་བརྗོད་བྱས་རེད་བ། ཨ་ནི་ད་དེ་གི་སྐྱོན་བརྗོད་བྱས་དེ་ག་ལ་ད་སྲིད་འཛིན་ཁོ་རང་གི་ད་མོ་ཧམ་མད་ཨ་སུ་ཁོ་རང་གི་ད་ལྟ་སྟངས་ག་རེ་ཡང་མིན་ན་ཁོ་རང་གི་ད་འགྲེལ་བཤད་ག་རེ་རྒྱག་འདུག་ལ་ད་ང་ཚོ་ལྟ་ཡ་རོགས་ཅིག་ཆགས་ད་ཤག་རེད་བ། ད་དེ་ཡང་སྤྱིར་བཏང་ཁོ་རང་ད་ལྟ་དེ་ཚོ་ལ་ཕེབས་རྒྱ་ནག་སླེབས་རེད་བ། ཨ་ནི་ད་རྒྱ་ནག་གི་རྗེས་ལ་ཨ་ནི་ད་ཁོ་ཡི་དེ་འབྲེལ་བ་དེ་བསྐྱར་གསོ་བྱས་གང་ལ་ཡང་མ་ད་ད་མདང་དགོང་དང་ཚོ་ད་དེ་ཁོ་རང་གི་ད་དེ་གི་ད་མི་དེ་ད་རྒྱ་གར་གཞུང་དང་ད་རྒྱ་གར་སྲིད་བློན་མོ་དི་ལ་སྐྱོན་བརྗོད་བྱེད་མཁན་དེ་རེད། མཐོ་རིམ་གྱི་དཔོན་རིགས་གསུམ་དང་ད་ག་སེ་མཐོ་རིམ་དཔོན་རིགས་དེ་གས་མ་རེད་ད་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་ཚོ་དཔེ་དེ་རྐུབ་བཀྱག་ཞེ་པོ་མཐོ་བོ་ཡོད། ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་མི་ནི་སི་ཊར་དེ་ན་མི་ནི་སི་ཊར་ལ་ཁོ་ཚོ་སྐུ་བཀའ་བློན་རྐུབ་བཀྱག་ཡོད། དེ་ག་ན་མི་གསུམ་ཤར་བ། འོ་ཁོང་ཚོ་སྐྱོན་བརྗོད་བྱེད་སྐབས་སུ་ཨ་ནི་དེ་ག་ད་དེ་བཀའ་བློན་གསུམ་དེ་ཡང་ད་མོ་ཧམ་མད་ཨ་སུ་ཁོ་རང་གི་ད་གཞུང་གི་བཀའ་བློན་དེ་ལ་ཆགས་སོང་། ཨ་ནི་དེ་ལ་ཁོའི་འགྲེལ་བཤད་ནས་ཁོའི་ཁོ་ལ་ད་དེ་ལ་ཁོ་རང་གི་ད་ཕལ་ཅིག་ད་ཅིག་འགྲེལ་བཤད་རྒྱག་རོགས་བ། འོ་དེ་ག་རེ་རྒྱབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ད་ད་ལྟའི་ཆར་ལ་ད་ཚོ་རྒྱ་གར་གི་དེ་རེད་ཁྱིམ་མཚེས་རྒྱལ་ཁབ་ཚོ་ད་མཱལ་དིབ་ཀྱི་ངོས་ནས་དེ་འདྲ་འདྲ་བོ་བྱེད་ཡ་ཅིག་ཆགས་ད་ཤག་རེད་བ། ད་དེ་ཡིན་ན་ང་ཚོ་ད་ཡང་ཕྱོགས་གཞན་མ་ཅིག་ལྟ་བ་ན་ཡང་དེ་དེ་རྒྱ་གར་ལ་གྱོང་ཞེ་པོ་ཅིག་རེད། ད་དེ་ག་རེ་ཟེར་ན་ད། ག་ད་ད་ལྟ་བར་དུ་ག་ད་ད་རྒྱ་ནག་གི་དེར་ད་ང་ཚོ་ད་ད་དེ་དཔལ་འབྱོར་གྱི་དེར་རོགས་སྐྱོར་གྱི་ཟེར་བ་ཡང་མ་ག་ད་ཁོང་ཚོས་ཕེ་ད་ང་ཚོ་པེ་ཤག་བེད་སྤྱོད་བཏང་ཅིག་རྒྱ་གར་གྱི་ད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཞིག་ཏག་ཏག་སོང་ས་ཡིན་པ། དཔེར་ན་ད་ང་ཚོ་ད་ཤེས་རིག་ལྷན་ཁང་ཡོད་ད་ང་ཚོ་དེ་ཤེས་རིག་ལྷན་ཁང་ཏག་ཏག་ཅིག་རྒྱ་ནག་གི་སོང་ས་ཡིན་པ། ཨ་ནི་དེ་རྗེས་ལ་ད་བང་ལ་དེ་ཤི་ན་ད་མཱ་ཡན་མར་ནང་ལ་ག་ད་རྒྱ་གར་གྱི་ཤུགས་རྐྱེན་དེ་ཞེ་པོ་ཞིག་ག་ད་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་ཞིག་སླེབས་རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་ད་པ་ཀི་སི་ཐན་དང་རྦད་དེ་རྒྱ་ནག་འདྲ་བོ་ཞིག་ཆགས་ཚར་རེད་བ། ད་རྒྱ་ནག་གི་རྦད་ཏག་ཏག་ཟེར་བ། འོ་དེ་འདྲ་སོང་ད་ད་དེ་ཆ་ལ་མཱལ་དིབ་ཡང་རྒྱ་ནག་ཕྱོགས་ལ་ད་འགྲོ་ཡི་སྐབས་སུ་ད་དེ་རྒྱ་གར་ལ་ཞེ་པོ་ག་ད་གྱོང་རག་རྒྱུ་རོགས་ཅིག་ག་ད་ཅིག་ཆགས་དེ་རེད་བ། འོ་དེ་ཚོར་སྐབས་སུ་ཡང་ད་དེ་ཆ་ལ་ད་རྒྱ་གར་ཡང་ཅིག་མ་བྱས་ན་ཡང་དེ་ཁོ་ཁྱད་མཚར་བོ་ཆགས་ཉེན་ཐར་བོ་ག་ད་ཅིག་ཆགས་ད་ཤར་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་ད་དེ་ཆ་ལ་ང་ཚོ་དེ་རྒྱ་གར་དང་ང་ཚོ་ཁ་ས་དེ་ད་མཱལ་དིབ་གཉིས་བར་གྱི་རྙོག་དྲ་ཡང་མ་ད་ང་ཚོ་རྒྱ་གར་དང་ང་ཚོ་དེ་ཁ་ས་རྒྱ་ནག་གཉིས་བར་ལ་ཡང་ཏིག་ཙམ་གང་ལྟར་མཱལ་དིབ་ཀྱི་དེ་ལ་གང་ལྟར་ཞིག་ཅིག་ཡང་དཔེ་བཙན་བྱོལ་བྱུང་བ་དེ་གང་ལྟར་དཔེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། ད་ཡིན་ན་དེ་ག་རེ་འགྲོ་ཡིན་མིན་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། ཨ་ནི་ད་དེ་ལས་གལ་ཆེ་ད་ག་ཚོད་ད་མཱལ་དིབ་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཡང་མ་རྒྱ་ནག་གི་ད་ཏིག་ཙམ་དཔེ་སྟོབས་ཤུགས་དེ་ཤུགས་ཆེ་བོ་ལོས་ན་ཡང་དེ་གི་ཤུགས་ལ་ཨ་རི་ལ་གནས་ཡོད་ག་ཚོད་ད་དེ་འགྲམ་ཐོག་ཡང་ཨ་རི་གི་དམག་སྒར་ཡོད་བ། ཡང་དེ་ཚོ་ལ་ཏིག་ཙམ་དཔེ་དཀའ་ངལ་ཞིག་འཕྲད་སོང་ཡང་དེ་ལ་ཞིག་ཅིག་གང་ལྟར་ཨ་རི་གི་ནས་ཡང་དཔེ་གོམ་པ་ཅིག་ཕར་ཅིག་རྒྱག་རེད་ཟེར་བ། ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་རྒྱ་གར་དང་ང་ཚོ་མཱལ་དིབ་གཉིས་པོ་དེ་ད་ལྟ་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་སོང་། ཚང་མ་ཅིག་གཟིགས་རོགས་བྱེད་ནས། འོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།